Hey guys, welcome back. ཨ་ནི། First of all, welcome back to another video. First of all, thank you for 3K subscribers. 3000 བརྒལ་ས། So དེ་རིང་ངས་ག་ཅི་བསམ་ཟེར་ན། ངའི་རོགས་པ་ཞིག་སླེབས་ཡོད། དེ་རིང་ངའི་རོགས་པ་འབུམ་ལས་སྤུ་གུ་ཁོ་སླེབས་ས། ཁོ་གིས་མི་འདི་ཌོ་རོན་ཁྱེར་སླེབས་ཤག་ཨ་ནི་ངས་བསམ་སོང་ད། ད་ཨིན་ནི་ཤལ་ཨའི་ཌི་ཡ་ག་རེ་ལབ་ན། ད་ལྟ་ང་ཚོ་ཀེམ་ཡོད་ར། གོ་ལ་ད་ལ། གོ་ལ་ད་ལ་ཀེམ་སྒང་ལ་འདི་ཌོ་རོན་ཅིག་ཕུ་ཊེཇ་ཅིག་ཌོ་རོན་ཅིག་བཏང་དགོས་བསམ་ས། ཨ་ནི་ཡིན་ནའི་བྱུང་ཡ་མ་རེད་ཤག Due to some reasons བྱུང་ཡ་མ་རེད་འདུག་ཨ་ནི་ཡིན་ནའི་ང་ཚོས་ཀྱི་ཌོ་རོན་ས་གཞན་པ་ཅིག་ལ་བཏང་ར་ཡ། ཅིག་བྱས་ན་ཡག་པོ་སླེབས་ཀྱི་རེ་བ་ཡོད་ཡ། ཨ་ནི་ཡག་པོ་མ་སླེབས་ན་ཨ་ནི་ཨེ་བྱ་ཡ་མ་རེད་འདུག་ཧ་རེད། སི་པེ་ཤལ་ལོ་དེ་ར་རེད་ད་ཡ། དང་པོ་ང་དེ་ཅ་ལག་ཅིག་འབྱོར་ས། ཅ་ལག་དེ་འབྱོར་དུ་ལ་ག་ལ་བར་ད། ཅ་ལག་དེ་ཧར་ངས་སྟོན་དགོས་ཡ། Brand new. Thank you. OnePlus Buds Pro ཟེར་དེ། ད་འདི་ག་གྲུང་ཤོག་ནི། འདི་ངས་ཉོས་ཡིན་པ་ཡ། ད་ངས་ལོ་གཅིག་ངས་འདི་ཉོས་ཡིན་པ། ཨ་ནི་ལོ་གཅིག་ངས་ད་ཟླ་བ། ཨ་ནི་ངས་ཅིག་འདི་ག་ཅིག་རའིཊ་ཅིག་ཡོད་ར། རའིཊ་བཌ་ཅིག་ཡོད་ར། འོ་འདི་ཏིས་ཅིག་སྐད་ཆུང་འགྲོ་ཡོད་ར། ཁ་ས་ཚ་བ་ལས་སུ་ཡ། ཆར་པ་ནང་ལ། ཆར་པ་ནང་ཆུ་ཁྱེར་ཡིན་ན་ཁ་ཅན་ཧང་མ་སི་ད་ཅིས། ཨ་ནི་ངས་ཁ་སང་རང་ཁོ་ཚོ་ལ་རི་ཀུ་ཨེ་སི་ཊི་ཀི་ལེམ་བྱས་ཡིན་པ། རི་ཀུ་ཨེ་སི་ཊི་ཀི་ལེམ་བྱས་ལས་ཀ་ལས། ཨ་ནི་ཁོ་ཚོ་གི་སའོ་ས་ཀྱང་བསྐུར་བྱས་ཡ་ཅོ། So yeah man, thanks. OnePlus ལ་ཐེངས་ལ་ཡ། ནས་ད་ལྟ་ང་OnePlus བྱེད་ལ་གནང་བ་འགྲོ་མ་ཁ་ཅན་ན་ཁོ་ཚོ་ཨོ་པོ་བ་ལ་འཛུལ་ས་ཀམ་ནི། ཨོ་པོ་ལ་ཡ་ཅོ་རྒྱ་མི་ཀམ་ནི། ཧོ་ནི་བ་ལ་འཛུལ་ས་ཡ། ཨ་ནི་བྱེད་ལ་གནང་བ་འགྲོ་མ་ས། འདི་གང་ལ་ཁོ་ཚོ་ཅི་མེན་མི་ཞོ་རེ་ཀལ་པེ་ལ་ཞོར། ཁོ་ཡི་མ་ཐོན་ས། ཁོ་རང་གི་ཀམ་ནི་ལོགས་སུ་ཡོད་ན་ཐིང་ལ་ཅི། ཨ་ནི་ད་ང་OnePlus last product last རོ་རེད་ཡ། ད་ང་ཏིག་ས་ཡིན་ནས་ད་འདི་ང་ཝ་རན་ཊི་ཟླ་བ་གཅིག་ལྷག་ཡ། ཏག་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 ར་ཡ་ཅི་ཡ། ཁེབ་ས་ར་ས་ད། འོ་འདི་ར་རེད་གའི་སི། ཁྱོད་ཚོ་ངས་ཅི་ཁ་སང་ཀོ་མིཊ་མེན་ཊི་ཡ་ཡ་ཚེ་བ་འདི་ས་ག་ཟླ་བ་ལ་ངས་ཁ་ལག་ཁྱི་ལ་ཁ་ལག་སྤྲད་ན་ས། ད་ཁྱི་དེ་ཚོ་ད་ལྟ་ཨོ་སོས་འདུག་ཡ། ཨ་ནི་ཡ་ད་རིང་ཁ་ལག་འགྲོ་ཡ། ད་རིང་དགོང་གཅིག་སྐྱོང་དགོས་རེད། ད་ཁ་སང་ཆར་པ་རྒྱག་རྒྱག་རྒྱག་ཡིན་ཅེ་མ་ལ་ང་ཆ་ཡ་ཤོ། ད་ལྟ་ཆར་པ་ད་ཏིས་ཅིག་ང་ཆེ་ཤི་ད། ཏིས་ཅིག་ང་ཆེ་འདུག་ར། ཨ་ནི་ཁ་ལག་ཁྱི་ཕྲུག་ཚོ་ཡོད་ན། ཨ་ནི་ཁྱི་སི་ཁྱི་ཨ་མ་དུ་ཡོད་ན། ཨ་ནི་ཁ་ལག་ཅིག་སྤྲད་འོ་མ་རེད། ཡ་མེན་དེང་སང་ད་ཡ། ང་ཚོ་དེ་ལ་མགོ་ལ་ལམ་ཁ་བཟོས་འདུག་ར། ཧ་ལ། དམ་པ་དམ་པ་ཡོད་ཆ་ཡ་ཤོ། You know? But it's okay. Let's see. Damn. འདུག་འདུག་འདུག་ཁྱི་ཕྲུག་འདུག་Yeah. ཤོ། ཤོ། འདི་གོ་ཤ་བ་ད། སྐོ་ཧན་ལ་ཅི་ས་ས། Yeah. ག་འདྲ་ག་མོ་འདུག་ཤོ། ཤོ་ཤོ་ཤོ། ངས་ཁོ་གཅིག་པུ་ལས་ཤི། ལས་ཤོ། ས་ས་ས། ད་ཁོང་ཚོ་ཡིན་རྗེས་དེའི་གཡོན་ལ་ཁ་ལག་སྤྲད་ཚང་མ་ཡོད་རེད་ཡ། ནམ་རྒྱུན་ནས་འོ་ར། དེ་ཁ་ལག་སྤྲད་ས་ཚང་མ་བཟོས་ད། ད་ཁ་ལག་ཁོང་ཚོ་གིས་སྤྲད་ཡག་པོ་ཞིག་ད་ཡག་པོ་བྱ་ཞིག་ཡ། ཁྱེད་ཚོ་ཡིན་རྗེས་སྔོན་མ་ཁ་སང་དང་པོ་སྐྱེལ་དུས་ད་འོད་སྐམ་པོ་མཐོང་ཡ་ཞོ། འོ་འདི་ང་སྙིང་རྗེ་ཡོད་བྱས་ས། ད་ད་འགྲིག་ད་ད་ཡ་ཁོང་ཚོ། ང་ཚོས་ད་ཏི་སི་སི་འགྲོ་སྤྲད་མཚམས་མཚམས་འགྲོ་སྤྲད། ཁོ་མང་ཆེ་ད་དེ་བ་གཡས་གཡོན་དེ་ངན་ཚོ་སྤྲད་འོ་རེད། ཨ་ནི་ཁོང་ཚོ་ཡ་ཡག་པོ་ཆགས་ཤག་ད་ཁོང་ཚོ། མཚམས་མཚམས་ཏི་སི་སི་ད་དེང་སང་ཆར་པ་རོང་མོ་སྐྱེས་ད་དེ་མཐོང་ས་དམ་པ། ལམ་ཁ་མཐོང་ད། ཨ་ནི་འདི་ལམ་ཁ་ཏི་སི་རྒྱབ་ལོགས་དེ་རེད་ཡ། ཁ་སང་ན་ཕ་ཕྱོགས་ལམ་ཁ་བཟོས་དོ་ཚང་མ་དེ་ནས་འགྲོ་ཡ་ཅོ། སོ་ཁོ་ལ་གྲོ་རྒྱག་ཡ་སྤྲད། ཨ་ནི་གཞན་པ་ལེན་ན་གཞན་པ་ལ་འགྲོ་ད་དེ། ད་དེ་ཡང་དགོན་གོ་ཚོད་བྱ། དེ། ཁོ་དེ་ས་ད། ཁོ་དེ་ཡ་ལས་ས་དེ། ཁ་ནི་ས་དེ་ཤིང་ཅེ། ཡོད་སྐམ་ཤོང་ད། ད་འདོད་ཡོད་ཀྱི་ཁ་ཤས་ཤིག་དེ་ནས་བརླག་ཤི་ད། ཁོ་རེ་ཧང་ས་ས་ས། ཕ་ཡི་ཁྱི་ཤི་ད་དེ་ནག་པོ་ཤི་ད། ཡ་མ་འགྲོ་རྟག་པ་སྐྱེ་རྒྱ་དེར་ཀྱ་ཡོད་ཡ་མ་འགྲོ། Damn. ཉི་མ་ཤར་ར་འདི་ད་གི་ད་རིང་ཨ། Nice. ཁོལ་ཏེ་འོ་སོང་། ཁོ་ད་ཡོད་དུ་ཡོད་ས་དེ་ཤི་ཏེ། འོ་འདི་ན་རེད་guys། ད་རིང་གི་ཨབ་ཌེ་ཊི། A few moments later. ལོག་ད་འདི་བ་ད་འདི་འདི་ལ་འཇོག་ཧ། སོ་ང་ཚོ་གི་ཌོ་རོན་ཊེ་སི་ཊི་བྱ་ལེ་མ་དེ་ལ། 3K གི་སི་པེ་ཤལ་ལ་ཕུ་ཊེཇ། སི་པེ་ཤལ། 3K གི་སི་པེ་ཤལ་ཕུ་ཊེཇ། ཨ་ནི་ང་ཚོ་དེ་ཌོ་རོན་ཅིག་བཏང་ཡ་མ་དེ་ལ། ཝའོ། ད་ཕལ་ཆེར་རླུང་ཡོད་ཆེན་པོ་རྒྱག་འདུག་ར། ཡིན་ནའི། Let's see. ད་རླུང་གི་འདི་བྱེད་ལུགས་དེ་མིན་ནས་ཡ། རླུང་གི་ཁྱི་དེ་མིན་ནས་ལྟ་ཡ་ཅོ། ལྟད་མོ་མི་སི་ཇོ། ཡོད་རྒྱུ་དོ། དེ་ལ་ཕིལ་ཊར་འགྲོ་གས་དོ། འོ་དེ་གོ་ནོ་ད་དེ་ཡ། བུམ་བའི། Yes sir. འདི་ག་རེ་ཡ་ཅིག་མ་ཤེས། མ་རེད་གི། འདི་ནང་འགྲོ་དེ་གི། ཨང་ཀི་1་ནས་9་བར་དུ་སླེབས་པ་ཅིག 1959. 1959. Links in the description below. Description below. ཇོ་ད་རིང་ང་ཚོ་གི་ག་རེ་3K་གི་སི་པེ་ཤལ་ཌྲོན་ཕུ་ཊེཇ་དེ་ཨ། ད་འདི་རེད། མི་སི་ཊར་བུམ་གྱི་ཁྱེད་ལས་ད། Oh, Mr. Boom, all the way from ག་རེ། Yogi Adityanath Street. Damn. All the way. ད་ང་ཚོ་ཊེསི་ཊི་བྱས་ད། རླུང་ད་ད་བ། རླུང་དེ་ན་སྐད་གོ་ཡོད་ཀྱི་རེད་ཚོ་བས་ནི་ཡ། རུ་རུ་ན། ཁོ་ང་ཚོ་སྐད་སེའུ་ཁུང་མ། ཨོ། ད་རེད་བུམ་གྱི་གར་གི་ན། ཨོ་ད། དེ་མོ་ཆུ་ཅི་ཞིག་ཨ་བུམ་ཤོབ། ད་དེ་ཁོང་ཚོས་དེ་ག་རེ་རེད་བསམ་ཡ་བྱ་རེད། ཉི་མ་ང་ཚོ་དེ་ནས་ཕར་འགྲོ་ཡིན་པ། ད་ལ་ང་ཚོ་ལ་ང་ཚོ་ཆུ་ནང་སླེབས་ཚར་ཤག་ད། ཨང་ཀི་བྱས་མི་འདུག་ཚོམ་འཇིགས་པོ་སོང་གི། བྱུང་བ་རེད་བྱུང་བ་རེད། ད་ལྟ་བ་ཝེ་ལ་ཞེ་ད་ད། བའི་ལས་བྱུང་། ད་གའི་སི་འདི་ནེག་སི་ཊི་3K་སི་པེ་ཤལ་ཨ་ནི་ངའི་ཌྲོན་བཏང་ངེ་ཌྲོན་སྐད་བཏང་ཡ་བཏང་ངེ་བཏང་མ་བཏང་ངེ་ཚོ་རོགས་པ་རེད། ཨ་ནི་ཌྲོན་བཏང་ཡ་ཨ་ནི་འདི་ནེག་སི་ཁྱོད་ཚོ་ཌྲོན་ཕུ་ཊེཇ་ལྟ་ཨ་ནི། In three, two, one, let's go. འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི་ཁ་ནས་བཤད་པའི་བཤད་སྟངས་འདི་ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་ལག་པ་དེ་ཚོ་ཉེ་བ་བཟོས་དང་གཞན་དང་མཉམ་དུ་མཐུན་པོ་བྱེད་དང་མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། གའི་སི་ཌྲོན་ཤོ་མཐོང་ཙང་ཨ་འདྲ་ཞིག་འདུག་ཨ། ཡག་པོ་འགྲོ་སོང་ཡག་པོ་འགྲོ་སོང་ཨ། ད་འདི་དེ་ཌྲོན་མ་ནུ་ཝར་བྱེད་ཀྱི་རེད། ས་ནོར་ནས་སྐད་བཏང་ཡིན་པ་བས་ཐུར། 3K་སི་པེ་ཤལ་ལ། ཇའི་འོང་འདི་ལ་རེད། ཨ་ནི་ད་ཆར་པ་སིབ་སིབ་སིབ་རྒྱག་འགོ་བཙུགས་འདུག་ད་དེ་ནས་ག་ཅིག་ཊའིམ་ལེབ་སི་ཅིག་ལྟ་གི་ཨ། ད་ཌྲོན་ཤོ་ལྟ་ད་ཊའིམ་ལེབ་སི་ལྟ་གི་ཧ་ཅིག་The next day. ཨ་གའི་སི་ཡ་ར་རེད་ངས་ད་གིན་ལབ་འགྲོ་རེད་ཨ་ནི་ཡ་ད་ཌྲོན་རོགས་པ་ཚུ་ད་དེ་སི་ཡ་ང་ཚོ་ཁ་ལག་འགྲོ་ས་ཨ་ནི་དེ་སི་ཡ་མ་འཁྱམ་ཡ་འོང་འགྲོ་ཕྱིར་ཨ་ནི་དེ་སྐྱིད་པོ་བྱུང་སོང་ར་ཨ་ནི་ད་ར་རེད་3K་ལའིཀ་ད་just a little number ར་ཡིན་ནའི་མེལ་ད་ཡག་ར་ཡ་ཁྲ་བོ་ཞིག་ད་ཨ་ནི་ཡ་ཌྲོན་ཕུ་ཊེཇ་འགྲོ་དེ་སི་མ་སི་མ་འགྲོ་དེ་སི་ང་ཚོ་ཐེངས་མ་དང་པོ་བཏང་བར་འདི་སྒང་ལ་རླུང་ཡོད་ཤུགས་ཆེན་པོ་འདུག་ཡ་ཧ་བ་ཚོ་ཁྱོད་ཚོ་ཆུ་གི་ ཆུ་ག་ཅིག་རྦ་རླབས་ཡོད་ར། འོ་འདི་ལྟ་ནས་ཧ་གོ་ཡིན་གྱི་རེད་ཡ། ཝེབ་སི་འདི་ལྟ་དང་དཔེ་རྒྱ་མཚོ་མཐའ་ལས་ཀྱི་འགྲོ་རླུང་རྒྱག་ཡ་ཞོག་གོ་ཚི་ཟེར། དེ་ལས་རླུང་ཤུགས་ཆེ་ད། ཌོ་རོན་ན་རྟག་པ་འདི་སི་ཊོང་ཝིན་ཌི་ཝར་ནིང་འགྲོ་སླེབས་འདུག་ར། ནི་ལི་མིཊ་གཅིག་ལས་ཡར་མཐོ་བ་འགྲོ་མི་འདུག་གོ་ཚི་ཟེར། ཁོ་རང་བཀག་བཞག་ཡ་ཞོག་ད། རླུང་འདི་ང་ཚོ་ག་འདྲའི་བའི་པཱས་ཤོར་གོ་ཚུད་མ་སོང་ཡ། ཝར་ནིང་འདི། འོན་ཅི་ནས་ང་ཚོ་ད་ཨེ་ཝེ་ཤན་ནང་ཙམ་རྒྱག་ར་མ་སོང་། ནས་ནི་ངའི་གོ་ལ་ད་ལ་ཀེམ་ག་ཅིག་སྒང་ནས་ནས་ཀེམ་གང་ཟག་ཅིག་རྒྱག་བསམ་སོང་། འོན་ཏེ་རྒྱག་ར་མ་སོང་། ད་ཧོབ་ཧྥུ་ལི་ཡང་མིན་ན་10K ཡང་མིན་ན་5K འགྲོ་ཅིག་ལ་རྒྱག་ར། ཧོབ་ཧྥུ་ལི་10K ལ། ཨ་ནི་ཡ་གཞན་པ་ཁྱེད་ལ་ཡ་མེད་གའི་སི། ཨ་ནི་see you in the next video. ཨ་ནི་ཚང་མ་ཁྱེད་ཚོ་བི་ཌི་ཡོ་བདེ་པོ་ལྟ་ཡིན་ན་ལའིཀ་བྱས་དྲན་མ་བརྗེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་འགྲོ་རོགས་བྱེད་ར། ཨ་ནི་ཡ་འདི་རྗེས་ལ་མང་པོ་བི་ཌི་ཡོ་ཡ་ད་ངེད་ཀྱི་སྡེ་ཚན་ཡོད་ར། སྡེ་ཚན་ལས་ར་མང་པོ་རྫུན་མ་མང་པོ་བཟོས་ཡོད་ཡ། ཨ་ནི་འདི་ནེག་སི་ཊི་བི་ཌི་ཡོ་ནེག་སི་ཊི་གི་ནེག་སི་ཊི་བི་ཌི་ཡོ་ནང་ལབ་འོ་བསམ་སོང་། ཨོ་ཁེ། ཨ་ནི་ཡ། See you guys. Bye. Take care. ཨ་ནི་ཡ། See you next video. Bye. ཕ་ཤི་ད། ཚོ་མ་དེ་ཤེས་ནི་དེ་ཆོ་པ་ནི་ལྟོས་ཡ་མེད་ཕ་ཤི་ད། དེ་ལས་ད་ཆོ་པ་ཉམས་ཤེས་ས་པོ་སོན་ནི་དེ་ད་ཤི་ད། ལྐོག་ཏུ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད།